ད་རྩ་བའི་འདི་འདྲ་རེད། སྤྱིར་བཏང་ཁ་སང་རིང་བསྲེལ་ཐོག་མར་གདན་འདྲེན་ཞུས་པའི་སྐབས་ལ་ཡ། ཨ་ནི་ཅིག་རྒྱ་གར་གཞུང་གི་ངོས་ནས་ཡིན་ན་ཡང་ཨ་ནི་ཞེ་དྲག་གི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་ཐད་ཀར་རྒྱ་གར་ནས་ཨ་ནི་དམག་གི་གནམ་གྲུ་བཏང་ནས། ཨ་ནི་དམག་གི་གནམ་གྲུ་ནང་ལོགས་ལ་ཡ་ཐད་ཀར་རྒྱ་གར་ནས་ཅིག་ཕ་གི་སོག་པོའི་རྒྱལ་ཁབ་ལ་ཡ་འདུག་སེ་གདན་འདྲེན་ཞུས་པ་རེད། འདི་ཕལ་ཆེར་ང་ཚོ་གནམ་གྲུ་ནང་ཆུ་ཚོད་10་ཙམ་ཅིག་འགོར་སོང་། དེ་ནས་ད་དངོས་སུ་རྒྱ་གར་ནས་གལ་ཆེ་དོན་ཆེན་བརྩིས་ནས་ཨ་ནི་ཅིག་རྒྱ་གར་གཞུང་གི་བཀའ་བློན་ཀི་རན་རི་ཇི་ཇུ་ལགས་དངོས་སུ་ད་ང་ཚོའི་གི་དེ་སྐུ་ཚབ་ཚོགས་པའི་གི་གཙོ་སྐྱོང་བ་གནང་འདུག་ཅེས་ཕེབས་པ་རེད། ཨ་ནི་ད་དེ་སོག་པོ་ལ་ཡིན་ན་ཡང་ཨ་ནི་སོག་པོའི་གནམ་ཐང་ལ་རིང་བསྲེལ་དངོས་སུ་ཅིག་ཕ་གི་ཕེབས་འབྱོར་བྱུང་བའི་སྐབས་ལ་ཡ་ཨ་ནི་སོག་པོའི་གི་རིག་གཞུང་གི་བཀའ་བློན་དང་། ད་ག་ནང་བཞིན་སོག་པོའི་གཞུང་གི་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཁ་ཤས། ཡང་ཨ་ནི་སོག་པོའི་གཞུང་གི་གྲོས་ཚོགས་ཀྱི་ལྷན་ཚོགས་གཅིག་གི་ཚོགས་གཙོ། འོ་དེ་འདྲས་བྱས་གནད་ཡོད་མི་སྣ་མང་པོ་ཅིག་བྱས་ནས་དེ་ཅིག་དངོས་སུ་གདན་འདྲེན་ཞུ་ག་བཅར་བ་དང་། ད་ག་ནང་བཞིན་ད་སོག་པོའི་གི་ནང་པའི་དབུ་ཁྲིད་མཁན་པོ་ནུ་མུན་ཧན་ཨ་ནི་ཆོས་རྒྱ་མཚོ་མཆོག་དངོས་སུ་ཕེབས་ནས། ད་ག་ནང་བཞིན་སོག་པོའི་གི་དགོན་པ་མང་པོ་གི་མཁན་པོ་དེ་ཚོ་དངོས་སུ་གནམ་ཐང་རང་ལ་ཕེབས་བཅར་ཞུས་བྱས་འདུག་བྱུང་སོང་། དེ་གས་དེ་ཞེ་དྲག་གི་ཅིག་ཕ་གི་དད་གུས་ཆེན་པོ་ཡོད་པའི་རྣམ་པ་གསལ་པོ་ཅིག་ཐོན་གྱི་འདུག།